ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། ཨོ་ད་ངེད་ཀྱི་ས་ཕྱོགས་ག་ས་ག་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་དམིགས་བསལ་གྱི་དེ་རིང་ད་ཅིག་ངས་བརྙན་ཐུང་ཆུང་ཆུང་ཅིག་བཟོ་དགོས་ཟེར་དྲན་སོང་། བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་རེད་ཟེར་ན་ནི། ཕལ་ཆེར་ཚང་མ་གིས་མཁྱེན་མཁྱེན་པ་རེད། ཁ་སང་ནས་ང་ཚོ་གི་ཕེ་སི་བུག་ངོ་དེབ་བརྒྱུད་ནས་ཡང་སྐད་ཆ་ཛ་དྲག་ཅིག་དང་འདྲ་ཟེར་ན་མང་པོ་ཅིག་ཆགས་འགྲོ་གི་འདུག་ཨ། དེ་བྱས་ནས་དེ་བརྙན་ཐུང་འདྲ་པོ་ཅིག་མ་བཟོས་ར་བཟོ་ཆགས་སོང་། དེ་འདྲ་ཟེར་ན་ང་ཚོ་དེ་འདྲ་གི་གནས་སྟངས་སྡུག་ཅག་དེ་འདྲ་ང་ཚོ་སྔས་མ་ཐེངས་མ་གཅིག་ང་ཚོ་བྱུང་བ་རེད། བྱུང་བ་རེད་ཟེར་ག་དུས་བྱུང་བ་རེད་ཟེར་ན་59་ཕར་བརྒལ་ནས་དེ་ཡང་ང་ཚོ་བོད་རང་བཙན་ཤོར་ནས་དེ་འགྲོ་དུས་ཙམ་ལ་དེ་རྒྱ་མི་གི་ཚང་མ་60་ནང་ལོགས་ལ་དེ་ཚང་མ་དགོན་པ་དེ་ཚོ་ཚང་མ་གཏོར། སངས་རྒྱས་ཀྱི་སྐུ་འདྲ་དེ་ཚོ་ཡིན་ན་ལྷ་སྐུ་དེ་ཚོ་ཚང་མ་ད་ཁོ་རང་ཚོ་གི་ཅིག་ཕེབས་ཐུབ་ཡིན་ན་རྒྱ་ནག་མར་ལོག་འོང་འགྲོ། ཕེབས་མ་ཐུབ་ཡིན་ན་ད་དེ་ཚོ་དངོས་གནས་ཅིག་ལྕགས་དེ་ལྕགས་དངོས་གནས་གཡུག་ས་དེ་གཡུག་དེ་དེ་ག་རེ་རེད་དེ། མཚོན་ཆ་ཚང་མ་དེ་འདྲ་བྱས་ཏེ་བླ་མ་བླ་ཆེན་ཁག་དང་དེ་ཚོ་སྤྲུལ་པའི་སྐུ་དགེ་བའི་བཤེས་གཉེན་ཚང་མ་ལ་བེད་དགོས་སྨད་ར་པ་ཡ་ད་ཚོ་བཙོན་ཁང་ནང་བླུག་ཡ་ད་ག་རེ་ཡིན་ན་དེ་དུས་ང་ཚོ་ལ་དེ་འདྲ་ཅིག་བྱུང་བ་རེད། སྡུག་པོ་དེ་འདྲ་ཅིག་བྱུང་བ་རེད་ཟེར། ད་དེ་ནི་ང་ཚོ་ཐབས་ཤེས་སུ་གང་ཡང་ཡོད་མ་རེད། ང་ཚོ་གི་ག་རེ་ཟེར་ན། རྒྱ་མི་གི་བཙན་དབང་རེད། རང་བཙན་ཤོར་རེད། ད་དེ་འདྲ་འདྲ་པོ་བྱས་ནས་ཉེ་ཆར་ག་རང་འདྲ་པོ་བྱས་ན་ད་ཕལ་ཆེར་དཔེ་མི་སྲིད་ཀྱི་མི་རྦད་དེ་ག་རང་ཐབས་སྐྱོ་པོ་རྦད་དེ་ག་རང་དངོས་གནས་ག་རང་ཐབས་སྐྱོ་པོ་ཅིག་ག་རང་ལ་འདྲ་པོ་ཅིག་ལ་དཔེ་ཆ་བཞག་ན་དངོས་གནས་ག་རང་རྣམ་གྲོལ་གླིང་གི་གྲྭ་པ་བྱས་མྱོང་འདུག་དེ་མ་ཚད་པ་གི་སྤྲུལ་སྐུ་ཅིག་གི་ཡང་མི་བཏང་འདུག་དེ་འདྲ་བྱེད་དུས་དེ་འདྲ་ཅིག་གི་ཐབས་སྐྱོ་པོ་ལས་ཀ་དེ་འདྲ་ཅིག་བྱེད་དུས་ཙམ་པ་ནི་ཕལ་ཆེར་སྔས་མ་59་དང་60་ནང་ལོགས་ལ་བྱེད་འཇོག་དང་དེ་གི་གཅིག་པ་གཅིག་རྐྱང་ཡིན་གྱི་རེད་ཟེར་དྲན་གི། ང་ག་རེ་ཟེར་ན་ད་རྒྱ་མི་གིས་ཁོ་ལ་ཅིག་ཕོགས་ཆེན་པོ་འདྲ་པོ་ཅིག་སྤྲད་དེ་འདྲ་བྱས་ནས་ཅིག་ཁོ་བྱེད་མཁན་ཡིན་གྱི་རེད། ཁོ་རང་ཁེ་ཕན་ཆེན་པོ་ཐོག་ནས་ཁོ་རང་གིས་བྱེད་མཁན་ཡིན་གྱི་རེད་མ་གཏོགས། དེ་འདྲ་འདྲ་པོ་ཅིག་དངོས་གནས་བྱེད་མདོག་ཁ་པོ་མ་རེད། མི་སྨྱོན་པ་ནི་མ་རེད། ད་ཅིག་དེ་འདྲ་འདྲ་པོ་ཅིག་བྱེད་ཀྱི་མ་རེད་བ། དེ་འདྲ་ཟེར་ན་ད་ཁོ་རང་གི་ཁེ་ཕན་ཆེན་པོ་ཐོག་ནས་བྱེད་དགོས་རེད། ད་དེ་ལ་ངས་ཀྱི་གཙོ་བོ་དེ་བས་ཁོ་རང་ཁྱེད་རང་ཚོ་ལ་རེ་སྐུལ་ག་རེ་ཡོད་ཟེར་ན། དང་པོ་ནས་ང་ཚོ་གི་ཁོ་རང་གི་དེ་འདྲ་ཅིག་བླུག་དུས་ཙམ་པ་ནས་ང་ཚོ་གི་དེ་དེ་ག་ས་ག་ལ་དངོས་གནས་ཤེར་བྱེད་ཡ་ད་དེ་ཚོ་ལ་ཀོ་མེན་ཊི་འདི་འདྲ་སྡུག་ཅག་དེ་འདྲ་རྩ་ནས་སྤྲད་ཡ་ཡོད་མ་རེད། དངོས་གནས་མང་ཆེ་ཤོས་དེ་དངོས་གནས་ང་རང་ཚོ་གི་ངའི་བསམ་ཚུལ་ལ་དངོས་གནས་ནོར་འཁྲུལ་རེད་ཟེར་དྲན་གི། ང་རང་ཚོ་ཚང་མ་གི་དངོས་གནས་ད་ནང་ལ་འདྲ་པོ་བྱས་ན་ནང་གི་པཱ་ཕ་འདྲ་པོ་གི་བྱས་ན་དེ་འདྲ་ཅིག་གནས་སྟངས་ཅིག་མཐོང་ན་ད་འོ་ད་དེ་སྡུག་ཅག་འདུག་ཟེར་ཟེར་བྱས་ན་ད་ཕྲུ་གུ་དང་སྐྱེ་དམན་དེ་ཚོ་ལ་དངོས་གནས་སྟོན་ཡག་གི་གནས་སྟངས་ཆགས་ཀྱི་མ་རེད། དེ་ཚོ་ལ་ས་ཌི་ལིཊ་བཏང་ཕར་གཡུག་བཞག་རེད། ག་རེ་ཟེར་ན་ཕན་ཐོགས་ཡག་དེ་འདྲ་ཡིན་ན་སྐྱེ་དམན་ལ་ཕྲུ་གུ་ལ་ཚང་མ་ལ་ལབ་ན་འགྲིག་གི་རེད། དེ་ཚོ་རྦད་དེ་ག་རང་ང་ཚོ་མ་འོངས་པ་ཡིན་ན་རེད། ག་དུས་ཡིན་ན་རེད། མི་གཅིག་གིས་དེ་འདྲ་སྡུག་ཅག་ཅིག་བྱེད་དུས་ཙམ་པ་ན་ང་ཚོ་གིས་རྦད་དེ་ག་རང་དེ་མཉམ་དུ་ཤེར་བྱེད་ཡ་ད། ཀོ་མེན་ཊི་སྡུག་ཅག་བྲིས་ཡ་ད་དེ་འདྲ་ཁྱོན་ནས་བྲིས་ཡ་ཡོད་མ་རེད། དེ་ང་ཚོ་བརྒྱ་ཆ་ཐམ་པ་ང་རང་ཚོ་ནོར་འཁྲུལ་རེད། ག་རེ་ཟེར་ན་ཁོ་ལ་དགོས་ཡ་ད་ག་རང་དགོས་ཀྱི་རེད། སྐད་ཆ་ག་ཚད་མང་ཡིན་ན་ཁོ་ཆགས་འདུག་དགོས་རེད། ཕྱི་ལོགས་ལ་སྤྱི་ཚོགས་དཀྲུག་ཡ་རེད། ཁྱེད་དུས་ག་རེ་ཟེར་ན་ཁོ་ཆགས་དགོས་ཀྱི་རེད། ག་ཚད་སྐད་ཆ་ཡིན་ན་ཁ་རག་ལ་སྐད་ཆ་ལྟ་ཉིན་ཡིན་ན་ག་ཚད་མང་པོ་བྱས་ཤག་ཁོ་ལ་ཅི་ཤེར་ག་ཚད་བྱས་ཤག་ང་ད་ག་རེ་ཟེར་ན་དགའ་རྟགས་ག་ཚད་སྤྲད་ཤག་དཀོན་མཆོག་དེ་ཚོ་ཚང་མ་ཁོ་ལ་དགོས་ཡ་དེ་ད་ག་རང་དགོས་ཀྱི་རེད། ང་ཚོ་གིས་དེ་འདྲ་རྩ་ནས་བྱེད་ཡ་ཡོད་མ་རེད། གཅིག་དེ་རེད། གཉིས་ལ་ནི་དེ་མང་ཆེ་ཤོས་དེ་ས་ཆ་རྦད་དེ་ང་ཚོ་བོད་པ་ཚང་མ་ཁ་ཤས་ལོ་རྒན་པ་དེ་འདྲ་ཡོད་རེད། གཞོན་པ་དེ་འདྲ་ཡོད་རེད། ཁ་ཤས་ཀྱིས་ཡ་བུ་སུ་སྟོང་པོ་འདྲ་པོ་ཅིག་བསམ་པ་བུ་སུ་སྟོང་པོ་འདྲ་པོ་ཅིག་དེ་འདྲ་ཐག་ཆོད་པོ་ཅིག་ལབ་ཤག་ཟེར་ན་བུ་སུ་སྟོང་པོ་འདྲ་པོ་ཁ་ཤས་ཀྱིས་ཕལ་ཆེར་བྱས་ཡོད་ཀྱི་རེད། དེ་ཚོ་ངས་ཕལ་ཆེར་བྱེད་དགོས་གནས་སྟངས་ཆགས་ཀྱི་མ་རེད་ཟེར་ཟེར་དྲན་གྱི་འདུག་ག་རེ་ཟེར་ན་སྙིང་རྗེ་ད་ག་རང་ལས་མ་བཏང་ད་ད་རྒྱ་མི་གི་ལས་ཀ་བྱེད་ཡིན་ན་ག་རང་གི་ཅིག་དེ་རེད་མ་གཏོགས་དངོས་གནས་ཡང་སངས་རྒྱས་ཀྱི་སྐུ་འདྲ་ད་དེ་ཚོ་ལ་ཁོ་ཅིག་རྐང་པ་བཞག་ནས་དེ་བླ་མ་བླ་ཆེན་ང་རང་ཚོ་གི་ད་ཅིག་བོད་ཀྱི་བླ་མ་བླ་ཆེན་ཚང་མ་དེ་ཚོ་ལ་ཅིག་སྐུ་པར་མདུན་ལ་རྐང་པ་བཞག་དེ་གི་ག་རང་ཚོ་ལ་དངོས་གནས་སྐད་སྐུ་ཅིག་ནོར་གི་མ་རེད། ཡིན་ན་ད་སྙིང་རྗེ་ག་རང་ཚོ་ཐེངས་མ་གཅིག་མི་ལུས་ཐོབ་པ་འདི་ལ་ད་ག་ནས་ག་རང་གིས་དེ་འདྲ་ཅིག་བྱས་པ་ཡིན་ན་ད་དངོས་གནས་ད་སེམས་ནང་ལྟར་ན་དངོས་གནས་སྙིང་རྗེ་ག་རང་འདྲ་པོ་མཐོང་གི་ཡིན། ང་དངོས་གནས་ག་རང་སྙིང་རྗེ་ཟེར་ཟེར་འདྲ་པོ་ད་དངོས་སེམས་ནང་ག་རེ་བྱས་ནས་བཏང་ཡིན་ན། ད་ཅིག་དངོས་གནས་ག་རང་ཕྱི་རྒྱལ་ལ་བསྡད་མཁན་ཅིག་རེད་འདུག་ཨ། པེ་རེ་སི་ཡིན་ན་ག་བ་ན་ཅིག་བསྡད་ཡ་ཡུ་རོབ་ནང་ལོགས་ལ་བསྡད་མཁན་ཅིག་རེད་འདུག་ཨ། དེ་འདྲ་ཅིག་དུས་ད་མ་ནི་དཀའ་ངལ་དེ་ཙམ་ཅིག་ཡོད་རྒྱུ་མ་རེད། ཡིན་ན་ད་ག་རང་ད་ཅིག་འདྲ་འདྲ་པོ་ཞུ་ཡིན་ན་ག་རེ་ཡིན་ན་ཅིག་ཞུ་ཡོད་རྒྱུ་རེད། ཡིན་ན་དེ་ཚོ་ང་ཚོ་གི་ག་དུས་ཡིན་ན་མི་ལ་ལའིཀ་ཤེར་ཟེར་ཡ་དེ་ཁྱོན་ནས་མ་བྱེད་རོགས། ང་གཙོ་བོ་འབོད་སྐུལ་ཁྱེད་རང་ཚོ་ཚང་མ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་དེ་ཞུ་ཡ་ཡིན། དེ་ཕ་གི་གི་ས་ཆ་ག་རང་ས་ཆ་ག་བ་ལ་བསྡད་ཀྱི་ཡོད་ན་དེ་ལ་ཏོག་ཙམ་ཅིག་ངའི་བསམ་ཚུལ་ལ་རྩད་གཅོད་འདྲ་པོ་བྱེད་ཐུབ་ན་ཡག་པོ་རེད་ཟེར་དྲན་གྱི་འདུག་ག་རེ་ཟེར་ན། སོ་སོའི་མི་གཅིག་གིས་དེ་འདྲ་ཅིག་ སོ་སོས་དེ་འདྲ་སེ་ཐ་དད་ཅིག་ལྟ་དུས་ཙམ་པ་ཏོག་ཙམ་ཅིག་ཕར་ཅིག་ཁོ་ག་རེ་ཡིན་ན་ཅིག་ཁོ་ཅིག་བྱེད་ཐུབ་ཀྱི་འདུག་ད་པུ་ལིས་ལ་རྩིས་སྤྲད་དགོས་ཡིན་ན་ག་རེ་ཡིན་ན་ཅིག་བྱེད་དགོས་ཡ་འདྲ་པོ་ཅིག་ངས་ཏན་ཏན་སོ་སོའི་ས་ཆ་ག་པར་བསྡད་དགོས་ཡོད་ན་དེ་ཡིན་ལ་ད་ཡང་བོད་པ་ཡོད་ས་ཅིག་ལ་བསྡད་ཀྱི་ཡིན་གྱི་རེད། ད་ལྟ་དེ་ལ་དེ་ང་ཚོ་གི་བོད་པ་ཕལ་ཆེར་ཚོགས་པ་དེ་འདྲ་ཡོད་ཀྱི་རེད། དེ་ཚོགས་པ་གི་ལས་ཀ་བྱེད་མཁན་དེ་འདྲ་ཚོགས་གཙོ་དེ་འདྲ་ཡོད་ཀྱི་རེད། དེ་ཚོ་གི་དེ་ཚོ་རྩད་གཅོད་ཅིག་བཏང་ནས་ར་ང་ཚོ་གི་དཔེ་དེ་ཡ་མེད་མ་བཏང་རོགས། དངོས་གནས་བཤད་ན་ད་ཡ་བྱེད་ཡ་ད་ཡོད་མ་རེད་བསམ་བསམ་དྲན་གྱི་འདུག་ཡིན་ན་ད་ང་ཚོ་ཡ་མ་བྱས་ན་ཤུགས་ལ་སྡུག་རུ་སྡུག་རུ་འགྲོ་ཡ་ཉེན་ཁ་ཡོད་རེད། ས་ཆ་ག་བ་ལ་བསྡད་ཀྱི་ཡོད་ན་དེ་ནང་ལ་ད་བོད་པ་ཡིན་ན་ང་རང་ཚོ་སྤུ་གུ་ཡིན་ན་རེད། ག་རེ་ཡིན་ན་ཅིག་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཅིག་ཁོ་གི་ཅིག་ལམ་སྟོན་འདྲ་པོ་སྡུག་ཅག་འདྲ་པོ་སྤྲད་ཟེར་གི་རེད། དེ་ཡིན་གཅིག་མིན་གཅིག་ས་ཆ་ག་བ་བསྡད་དགོས་ན་དེ་ལ་ཡིན་གཅིག་མིན་གཅིག་ངས་ཅིག་ཏོག་ཙམ་ཅིག་བརྩི་ཐུབ་ན་ཟེར་ཟེར་འདྲ་པོ་དྲན་གི་འདུག་དེ་གཅིག་གཉིས་ནི་ཁ་རག་གི་ངོས་ནས་ཟེར་ན། གཞན་དག་གི་ཆོས་ལུགས་དེ་འདྲ་ཅིག་ལ་ཁ་རག་གི་དེ་འདྲ་ཅིག་བྱས་པ་ཡིན་ན་ད་ཕལ་ཆེར་ཁ་རག་ད་ལྟ་ཁ་རག་ཕལ་ཆེར་བཙོན་ཁང་ནང་བླུགས་ཚར་ཡོད་ཀྱི་རེད། ཡིན་ན་ད་ལྟ་ཁ་རག་ལ་ད་ངོ་རྒོལ་ག་ཚོད་བྱེད་དགོས་ཀྱི་རེད། ཡིན་ན་ད་ཁ་རག་གི་ད་དེ་ལ་བྱེད་ཐུབ་ཀྱི་མ་རེད། མི་གཞན་དག་ལ་བྱེད་ཐུབ་ཀྱི་མ་རེད། ད་ང་རང་ཚོ་ལ་མ་གཏོགས་བྱེད་ཐུབ་ཀྱི་མ་རེད། ང་རང་ཚོ་ད་སྤྱིར་བཏང་གི་ཆོས་ག་རེ་ཡིན་ན་རེད། ང་ཚོ་ད་ཡེ་ཤུ་ཆོས་ཡིན་ན་རེད། ཧིན་དུ་ཡིན་ན་རེད། ད་ཁྲི་སི་ཅན་ཡིན་ན་རེད། ཚང་མ་ང་རང་ཚོ་གུས་ཞབས་བྱེད་དགོས་པ་དཔེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ཁོ་རང་འདྲ་པོ་ཞིག་ན་ག་ཚོད་གུས་ཞབས་བྱེད་གི་འདུག་ཡེ་ཤུ་ལམ་ཁ་ཅིག་ནང་འགྲོ་ན་ཡེ་ཤུ་ཁོ་རང་གི་ཅིག་དངོས་གནས་དེ་ལ་ཡིན་གཅིག་མིན་གཅིག་ཁོ་ལ་ཆོག་གི་མ་རེད། ཁོ་ལ་ཅིག་གུས་ཞབས་བྱེད་རོགས། ཧིན་དུ་ཡིན་ན་ཧིན་དུ་ལ་ག་ཚོད་གུས་ཞབས་བྱེད་གི་འདུག་དེ་མ་ཚད་པའི་དེ་ཁ་ཆེ་ཡིན་ན་ཁ་ཆེ་ཁོ་རང་ཚོ་ཡིན་ན་ག་ཚོད་རྒྱལ་བ་ཡིད་བཞིན་ནོར་བུ་གུས་ཞབས་བྱེད་གི་འདུག་དངོས་གནས་དེ་འདྲ་འདྲ་པོ་ཅིག་བྱེད་དགོས་ཀྱི་གནས་སྟངས་ཆགས་རེད་ན་ད་ཁོ་རང་འདྲ་པོ་ཅིག་ཡིན་ན་ད་ལག་ནས་ད་ཞེ་དྲག་ཞེ་དྲག་སུ་སྐད་ཆོག་ཡོད་ཀྱི་མ་རེད། ཁ་རག་མེད་ཁ་རག་མེད་ད་ཅི་ཐ་མ་ཅིག་རེད་འདུག་མི། ཁ་རག་གི་ཅིག་ད་ཁ་རག་གི་ཕན་འདྲ་པོ་ཅིག་ག་རེ་མཐོང་གི་ན་དེ་འདྲ་བྱས་ཏེ་དེ་འདྲ་བྱས་འཛམ་བུ་གླིང་ལ་གྲགས་དུས་དང་མ་འདུག་པའི་སྤྱི་བཏང་གི་བཤད་ན་ནི་ཕན། སྙིང་རྗེ་ཁ་རག་དངོས་གནས། ང་ཚོ་ཚང་མ་བརྩིས་ན་ཁ་རག་སྙིང་རྗེ་འདྲ་པོ་རེད། ཁ་རག་ཚོ་ཉི་མ་གཅིག་ཁ་རག་འགྱོད་པ་ཏན་ཏན་ཁེལ་གི་ཡིན་གྱི་རེད། སྙིང་རྗེ་ཁོ་ལ་ཅིག་རྒྱ་མི་གིས་པེ་ཤ་སྤྲད་ན་རེད། ཉི་མ་གཅིག་ཤི་ཡ་དགོས་ཀྱི་རེད། ཉི་མ་གཅིག་ན་ཡ་དགོས་ཀྱི་རེད། ཉི་མ་གཅིག་ཚ་ཡ་དགོས་ཀྱི་རེད། ཁ་རག་ཚོ་ཚང་མ་དེ་འདྲ་རེད། དེ་འདྲ་བྱེད་དུས་ནི་གཙོ་བོ་དེ་ག་རེ་རེད་ཟེར་ན། ས་ཆ་ག་བ་ལ་བསྡད་དགོས་ན་དེ་ལ་ཡིན་གཅིག་མིན་གཅིག་རྩད་གཅོད་ཅིག་བྱེད་དེ། ག་རེ་ཟེར་ན་ཁ་རག་གི་ད་ལྟ་ཡིན་ན་ད་ཕེ་སི་བུག་དེ་ཚོ་ཡིན་ན་ག་ཚོད་ཌི་ལིཊ་བཏང་ཐུབ་གི་ནས་བཏང་རོགས། གཙང་མ་བཟོས་ན་ག་ལེ་ག་ལེ་མེད་བཟོ་ཡ་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ང་རང་ཚོ་གི་དེ་ལ་ཤེར་བྱས་གཅིག་གིས་གཅིག་ལ་བཏང་གཉིས་ཀྱིས་གཉིས་ལ་བཏང་དེ་འདྲ་བྱས་ན་ཁོ་གི་དགོས་ཡ་དེ་ད་ག་རང་ཆགས་བསྡད་གི་འདུག་དེ་འདྲ་བྱས་ན་དེ་ཚོ་ཁྱོན་ནས་མ་བྱེད་རོགས་གྱིས། ག་དུས་ཡིན་ན་ད་ལྟ་གི་མ་རེད། མ་འོངས་པ་ལ་ཡིན་ན་སྐད་ཆ་དེ་འདྲ་ཕན་མ་ཐོགས་པ་དང་སྐད་ཆ་སྡུག་པ་དེ་འདྲ་བྱུང་བ་ཡིན་ན་ཡིན་གཅིག་མིན་གཅིག་སུ་གི་སྔོན་ལ་མཐོང་བ་ཡིན་ན་དེ་ཁྱོན་ནས་ལམ་སང་ཁ་རག་གི་ཁྱེད་རང་གི་ཁ་པར་ནང་ནས་མར་མེད་ཡ་བཟོས་ནས་རོགས། དེ་གཙང་མ་བཟོ་རོགས་ལབ་དགོས། དེ་འདི་གཙང་མ་བཟོ་ཡ་དཔེ་གལ་ཆེན་པོ་རེད། དེ་གྲོགས་པོ་ལ་ལྟོས། གྲོགས་པོ་གིས་གཅིག་ལ་ལྟོས། གཅིག་གཅིག་ལ་ལྟོས། གཅིག་ད་ང་ཚོ་གིས་གཅིག་ཧང་སང་མདོག་ཁ་པོ་རོབ་ཅིག་ད་དེ་འདྲ་བྱས་བཞག་ཟེར་ན་ཁོ་ལ་དགོས་ཡ་དེ་དགོས་ཀྱི་རེད། མི་ལྟ་མཁན་ད་ལྟ་མཁན་ག་ཚད་མང་པོ་འདུག་ལབ་སོང་ཁོ་ལ། ཇི་ལྟར་ངས་ཀྱི་དེ་འདྲ་ལྟ་ག་མེད། ཅིག་དེ་འདྲ་སྡུག་ཅག་དེ་ཚོ་ལྟ་ག་མེད་རོ། ལྟ་ཡ་དགའ་པོ་མེད་དེ་འདྲ་བྱས་ནས། ཁྱེད་དག་གིས་དེ་འདྲ་རེད། དེ་ང་ཚོ་ག་རེ་ཟེར་ན་སྐད་ཆ་མང་པོ་ཅིག་བཤད་ནས་ཆོག་ཡོད་མ་རེད། ད་ག་རང་རེད། ངའི་བསམ་ཚུལ་ལ་ད་ག་རང་རེད། དེ་རྒན་གོག་དེ་འདྲ་ཡོད་ད། དེ་འདྲ་ཡོད་ན་དེ་གི་ཡག་ཞེ་དྲག་ཟེར་ཅིག་བསམ་པ་ཕུ་སུ་དོག་པོ་དང་དེ་འདྲ་བྱེད་དགོས་མ་རེད་ཟེར་དྲན་གྱི་འདུག་སྤྱིར་བཏང་གི་ཁ་རག་ཁ་རག་ཅིག་དངོས་གནས་ཐག་ཆོད་པོ་ཅིག་རེད་མ་གཏོགས་ད་ཅིག་བླ་མ་བླ་ཆེན་དེ་ཚོ་ལ་གནོད་གི་མ་རེད། ཡིན་ན་ད་མི་འདི་ལ་ལྟ་ན་ད་རྒྱ་མི་གི་དགོས་ཡ་གི་ལས་ཀ་བྱེད་ཡ་འདི་ཏོག་ཙམ་ཅིག་བློ་ཕམ་པོ་དངོས་གནས་གཙོ་བོ་དེ་རེད། དངོས་གནས་རྒྱ་མི་གི་ཁོ་ན་འོང་འགྲིག་འདུག་ད་དངོས་གནས་ཁ་རག་ཚོ་ལ་ང་ཚོ་བྱེད་དགོས་གི་མི་འདུག་ཁ་རག་ཚོ་ཡར་ལངས་གི་འདུག་ཟེར་ཡ་ཅིག་ད་དངོས་གནས་ཏན་ཏན་དེ་འདྲ་ཆགས་གི་རེད། ཆགས་གི་རེད། ཡིན་ན་ད་དེ་ཚོ་ལ་ད་གལ་ཆེ་ཡ་ཟེར་མ་རེད། ཁོ་རང་ས་ཆ་ག་བ་བསྡད་དགོས་དེ་ལ་ཡིན་གཅིག་མིན་གཅིག་རྩད་གཅོད་ཅིག་བྱེད་ཐུབ་འདུག་ད་རོགས་བྱས་ན་ང་རང་གི་འབོད་སྐུལ་ཡིན། དེ་བྱས་དེ་མི་ཚང་མ་གི་ལག་ཐོག་ཁ་པར་ནང་ལ་ཁ་རག་གི་ཡུ་ཊུབ་དེ་འདྲ་ཡོད་ས་མ་རེད། ད་ལྟ་ཕེ་སི་བུག་ཅིག་ཡོད་ས་རེད། ངོ་དེབ་ཅིག་དེ་ནང་ལ་ཡིན་གཅིག་མིན་གཅིག་ཚང་མ་གི་ཁ་རག་གི་དེ་ཚང་མ་བསུབ་ནས་རོ། མེད་ཡ་བཟོ་ཡ་གཙང་མ་བཟོ་ཡ་ག་རེ་ཐབས་ཤེས་འདུག་ད་ང་ཚོ་ཀམ་པུ་ཊར་གི་ད་དེ་འདྲ་མཁས་པ་དེ་འདྲ་ཡོད་ན་དེ་ཚོ་གི་ཚང་མ་གང་གང་མགྱོགས་མགྱོགས་མེད་ཡ་བཟོ་ཐུབ་འདུག་ཡ་ལྟ་ཡ་གི་འབད་རྩོལ་བྱེད་རོགས་ལབ་དགོས་ལབ་ཡ་གི་དེ་འདྲ་རེ་བ་ཅིག་ཡོད། དེ་སྐད་ཆ་མང་པོ་མང་པོ་ཅིག་བཤད་ན་ཆོག་ཡོད་མ་རེད། དེ་འདྲ་བྱས་ནས་དེ་སྤྱིར་བཏང་གི་ང་རང་འདྲ་པོ་ཅིག་ཡིན་ན་སྐད་ཤེས་ཀྱི་ད་སྐད་མཁས་པ་དེ་འདྲ་མེད། ཡིན་ན་ད་ང་རང་འདྲ་པོ་ཅིག་ཡིན་ན་ང་དེ་འདྲ་བྱས་ནས་ཏོག་ཙམ་ཅིག་བསམ་པ་གནས་ཐུབ་མ་སོང་། དེ་འདྲ་བྱེད་དུས་ཙམ་པ་ད་ང་རང་ཚོ་བོད་པ་ཅིག་བོད་པ་ནང་ལོགས་ལ་ཁོ་རང་ཆོས་ཉམས་ལེན་ཡ་ཕལ་ཆེར་ཆེས་ཉུང་ཉུང་ཅིག་སྤྲུལ་སྐུ་གི་མིང་བཏགས་ཅིག་ཡ་ཡོད་ཉུང་ཅིག་དེ་འདྲ་ཅིག་གིས་དེ་འདྲ་བྱས་ན་དཔེ་མི་སྲིད་ཐབས་སྐྱོ་པོ་དང་ཞབས་འདྲེན་རེད། ཁོ་རང་འདྲ་པོ་བྱས་ན་དངོས་གནས་ཁོ་རང་ཞབས་འདྲེན་རེད། དེ་བྱས་ནས་དེ་ཚང་མ་ལ་ད་འབོད་སྐུལ་ད་ག་རང་ཡོད་དེ། བཤད་སྟངས་མང་པོ་མང་པོ་ཟེར་གི་ཡ་བཤད་མི་འདུག་དེ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་དེ། ཚང་མ་ད་ག་རང་རེད། མ་འོངས་པ་ལ་ད་ག་ཡིན་ན་ངས་ད་གིན་ལ་ཡ་ན་ཤེས་རེད་ཡོང་འཇོག་འཇོག་ཡོང་བཤད་རྒྱུ་མ་དགོས་པ་བྱས་དེ་དེ་སྐུ་མཁྱེན་ཞུ་མ་མ་འོངས་པ་ལ་ནི་དེ་འདྲ་ཆགས་ན། ཕར་ཚུར་ཤེར་བྱེད་ཡ་དང་དེ་ཁྱོན་ནས་མ་བྱེད་ཅིག་བཀའ་མོལ་ནི་མ་སྤྲད། ལམ་སང་ཁ་ཐུག་བསུ་བ་ཡིན་ན་བསུ་རོགས་བྱེད། དེ་ཚང་མ་ལ་ཡང་ད་ག་རང་ཡིན། ད་མང་པོ་ཅིག་བཤད་ན་འདི་ཆོག་ས་མི་འདུག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཚང་མ་གི་ཕུ་སུ་དོག་པོ་མ་བྱེད་རོགས། སོ་སོ་གི་རྩ་བའི་བླ་མ་ལ་དད་པ་བྱེད། སོ་སོའི་དེ་བྱེད་ན་དངོས་གནས་གལ་ཆེ་གི་མ་རེད། སོ་སོ་དྲན་གི་འདུག་ཡ་དེ་རིགས་མ་གང་ཞིག་ང་ཀིག་ཀིག་འདྲ་པོ་མང་པོ་བྱས་ཡོང་འདུག་ག་རེ་ཡིན་ན་གང་ཞིག་དེ་འདྲ་རེད། དེ་ཡ་ཡ་དེ་ཚང་མ་ལ་དེ་གར་ས།